མང་ལྷན་རྒྱས་སྐུ་ཁམས་བཟང་། ཟླ་བ་འདིའི་ཚེས་28ཉིན་སྦེལ་ཀོབ་ལུགས་བསམ་བོད་མིའི་མཉམ་འབྲེལ་ཚོགས་ཁང་དུ་བོད་མིའི་མཉམ་འབྲེལ་ཁག་15འི་འཛིན་སྐྱོང་ཚོགས་ཆེན་ཐེངས་22པ་དེ་ཚོགས་གནང་སོང་། ཐེངས་འདིའི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་དང་། ཕྱོགས་བཞུགས་ཀྱི་བོད་མི་མང་སྤྱི་འཐུས། དེ་བཞིན་དགོན་པ་ཁག་ཅིག་གི་ཕྱག་མཛོད་དང་གཞན་ཚོགས་བཅར་བ་50ཙམ་མཉམ་ཞུགས་གནང་སོང་ལ། ཐེངས་འདིའི་མཉམ་འབྲེལ་ཁག་15འི་འཛིན་སྐྱོང་ཚོགས་ཆེན་དང་འབྲེལ་བའི་ཐོག་བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་ཚོགས་གཙོ་པད་མ་བདེ་ལེགས་ལགས་སུ་བཅར་འདྲི་ཞུས་དོན་ལ། ཐོག་མ་དེ་ལ་སྐུ་ངོ་ལ་འཚམས་འདྲི་ཞུས་པ་དང་སྦྲགས། ད་ད་རེས་ཀྱི་ཚོགས་འདུ་འདིའི་ནང་ལ་ཁྱེད་རང་རྣམ་པ་གིས་མཉམ་འབྲེལ་15འི་འཛིན་སྐྱོང་གི་ཚོགས་འདུ་ཟུར་གསུངས་གནང་འདུག་དེ་ཡིན་དུས་ཙམ་པ་ད་ད་རེས་ཀྱི་མཉམ་འབྲེལ་15འི་འཛིན་སྐྱོང་གི་ཚོགས་འདུའི་ནང་ལོགས་ལ་ཡ་གཅིག་མཉམ་འབྲེལ་15ཚང་མ་གི་ཚོགས་མི་འདུག་ཕྱིན་ཕེབས་ཐུབ་ཡོད་རེད་པས། ལགས་རེད་ལགས། ང་ཚོ་མཉམ་འབྲེལ་15གི་ཚོགས་གཙོ་དང་དྲུང་ཆེ་ཚང་མ་ཕེབས་བསྡད་ཡོད་རེད། ཨ་འདྲའི་འཛིན་སྐྱོང་གི་ཚོགས་འདུ་དེ་རིང་འདི་ཐེངས་22པ་འདི་རེད། ཐེངས་22པ་འདི་ནང་ལ་ཡ་འདས་པའི་གི་ལོ་གཅིག་གི་ལས་བསྡོམས་དང་ལས་ཀ་ག་རེ་བྱས་ཡོད་མེད་ཀྱི་ལས་བསྡོམས་དང་རྩིས་ཁྲ་སྙན་སྒྲོན་ཞུ། དེ་ལ་ཡ་དྲི་བ་དྲིས་ལན་གྱི་འདུག་སེ་བྱེད་ཀྱི་ཡོད་རེད་ལགས་རེད། ད་དེ་ནས་ད་ལྟ་ཁྱེད་རྣམ་པ་གི་ཚོགས་འདུ་འདི་ཉི་མ་བཞིའི་རིང་ལ་ཡ་ཅིག་ཚོགས་ཡ་གི་འཆར་གཞི་འདུག་སེ་ཡོད་པ་འདྲ། ལགས། དེ་ཡིན་དུས་ཙམ་པ་ད་ཉི་མ་བཞིའི་རིང་ལ་ཡ་ཁྱེད་རྣམ་པ་གི་ཚོགས་འདུ་ཚོགས་གནང་ཡ་གི་བརྗོད་གཞི་གཙོ་བོ་ག་རེ་སྒང་ལ་ཡ་རེད་པས། ད་བརྗོད་གཞི་གཙོ་བོ་དེ་ཡ་སྤྱིར་བཏང་གི་ན་ནིང་ལོ་སྔོན་མ་གི་ཚོགས་ཆེན་སྐབས་ལ་གྲོས་ཆོད་བཞག་བཞག་པ་དེ་ལག་ལེན་ལག་བསྟར་ག་ཚོད་བྱས་འདུག་མི་འདུག་དེ་ཞིབ་བཤེར་ཅིག་བྱེད་ཀྱི་རེད། དེ་ནས་གཉིས་པ་དེ་ལ་ཡ་ང་ཚོས་ག་རེ་ཟེར་དགོས་རེད་གོ། འདས་པའི་ལོ་གཅིག་གི་མཉམ་འབྲེལ་སོ་སོ་སོ་གི་ལས་བསྡོམས་དང་རྩིས་ཁྲ་དེ་སྙན་སྒྲོན་ཞུས་ཡོང་དུས་དེའི་ནང་ལ་ད་ཁེ་གྱོང་གི་གནས་སྟངས་དང་དེ་ནས་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ག་རེ་རེད་འདུག་དེའི་ཐོག་ལ་ཤུགས་ཆེ་བ་དེ་དེ་རི་ཁ་ནས་བགྲོ་གླེང་དེ་གི་འགྲོ་གི་རེད་ལགས། ལགས་འོང་། ལགས་འོང་། ད་ད་གིན་གོང་ལ་ཡང་སྐུ་ངོ་གིས་གསུངས་གནང་སོང་། ང་ཚོས་ཀྱི་ད་ལྟ་མཉམ་འབྲེལ་15འི་འཛིན་སྐྱོང་གི་འོག་ལ་ཡ་ཁྱེད་རྣམ་པ་གིས་ཅིག་བོད་མི་རེད། ད་ནང་བཞིན་བོད་མིའི་སྒྲིག་འཛུགས། ཨ་ནི་ད་ནང་བཞིན་གྱི་ཡང་ཅིག་ཚོགས་པ་དེ་བཞིན་ཚོགས་སྡེ་གཞན་པ་འདྲ་མང་པོ་ཅིག་ཁྱེད་རྣམ་པ་གིས་རོགས་པ་གནང་གི་ཡོད་ས་རེད། ད་དེ་ཡིན་དུས་ཙམ་པ་དེའི་སྐོར་ཅིག་ངོ་སྤྲོད་མདོར་བསྡུས་ཤིག་གནང་། ད་སྤྱིར་བཏང་ང་ཚོས་མཉམ་འབྲེལ་གྱི་ད་གཅིག་གི་བཙུགས་ནས་བོད་མིའི་སྤྱི་མཐུན་མཉམ་འབྲེལ་དེ་འགོ་བཙུགས་ནས་ད་ལྟ་བར་དུ་ལ་ཡར་འདི་བྱས་འོང་དུས་འབྲས་བུ་གྲུབ་འབྲས་འདྲ་པོ་དེ་དེ་གཅིག་གི་ཐོག་མར་རྡ་རམ་ས་ལ་དང་སྒང་ཏོག་གི་གསོན་འདྲེ་ཁོང་གཉིས་དེ་ཨ་ནི་ཚུར་ནང་ཞུགས་བྱས། ཨ་ནི་དེ་ལ་ཡ་ཨ་ནི་སྒོར་མོ་འབུམ་500ཙམ་དེ་འདྲ་ཡས་མས་ཅིག་ཕར་ཕུལ་དགོས་ཀྱི་ཡོད་རེད། དེ་ཆ་ཚང་ཅིག་ང་ཚོས་ད་ལས་ཀ་བྱས་ནས་བསགས་ནས་ཕར་ཕུལ་ཐུབ་པ་འདུག་བྱུང་བསྡད་ཡོད་རེད། ཨ་ནི་དེའི་རྗེས་ལ་ཡ་ད་ཅིག་གི་ང་ཚོས་ཤེར་བདག་མི་མང་ཚོ་ལ་ཡ་ཕར་ཕུལ་བཞག་པ་དེ་ཤེར་བདག་གི་ད་མཉམ་འབྲེལ་དྲུང་ཆེ་དང་ཚོགས་གཙོ་རེད། དེ་ག་ནང་བཞིན་པའི་ཅིག་གི་ཤེར་ཁོང་ཚོ་ལ་ཡ་ཤེར་ཌི་བི་ཌེན་ཟེར་མཁན་དེ་འདུག་སེ་བྱས་ནས་བགོ་བཤའ་བརྒྱབ་ནས་དེ་ཕུལ་བཞག་པ་དེ་ཚང་མ་བསྡོམས་ནས་འབུམ་800ཙམ་ཅིག་དང་2005ནས་ད་ལྟ་བར་དུ་འདུག་སེ་ཕུལ་ཐུབ་པ་འདུག་སེ་བྱུང་བསྡད་ཤག་ལོ་འདི་ལ་དམིགས་བསལ་གྱི་ད་ང་ཚོས་གཙང་ཁེ་གི་ཌི་བི་ཌེན་འབུམ་45ཨ་ནི་མ་ཤེར་གྱི་ཐོག་ལ་ཆ་བགོས་བྱས་ནས་མཉམ་འབྲེལ་45གི་ཐོག་ལ་དེ་ཕུལ་ཐུབ་པ་བྱུང་བསྡད་ཡོད་རེད། ཨ་ནི་སྤྱིར་བཏང་གི་ད་ཤེས་ཡོན་གྱི་ཐོག་ལ་མཉམ་འབྲེལ་གྱི་ཤེར་བདག་ཡིན་པའི་གི་ཕྲུ་གུ་ཤེས་ཡོན་གྱི་ཐོག་ལ་ཡ་ད་ལྟ་བར་དུ་འབུམ་22ཙམ་ཅིག་ང་ཚོ་འདུག་སེ་བྱས་ནས་གཏོང་ནས་འགྲོ་འདི་བྱས་ཐུབ་པ་བྱུང་ཡོད་རེད། ཨ་ནི་འདི་ནས་ཅིག་གི་དམིགས་བསལ་གྱི་ད་ཅིག་ཛ་དྲག་གི་ག་རེ་ཟེར་དགོས་རེད་གོ། ཆུ་ལོག་རྒྱག་ཡག་དང་དེ་ནས་དེ་ག་ནང་བཞིན་པའི་ཅིག་གི་སྟོན་ཉེན་དང་དེ་འདྲས་ཀྱི་དཀའ་ངལ་བྱུང་བའི་སྐབས་ལ་རོགས་པ་བྱས་བསྡད་པ་དེ་ད་ལྟ་བར་དུ་ང་ཚོ་འབུམ་10ཙམ་བྱུང་འདུག་ད་རིང་གི་གོ་སྐབས་འདི་གི་ཐོག་ལ་ཡ་ཧི་མ་ཅལ་གྱི་ནང་ནས་ཀུ་ལུ་མ་ན་ལི་དང་དེ་གི་ནང་ལ་ཡ་ཨ་ནི་འབྱུང་བའི་གི་གོད་ཆག་ཆེན་པོ་བྱུང་ནས་དཀའ་ངལ་བྱུང་བསྡད་པ་དེ་ལ་ཡ་ཨ་ནི་དེ་ནང་སྲིད་ལས་ཁུངས་ཀྱི་ཨ་ནི་ཕན་ཌི་རེ་སི་བྱས་ནས་ཚང་མ་གཅིག་བསྡུ་བསྡད་ཀྱི་ཡོད་པ་ཡིན་དུས་ང་ཚོ་མཉམ་འབྲེལ་15གི་ངོས་ནས་སྤྱི་མཐུན་མཉམ་འབྲེལ་དང་བཅས་པ་གི་ད་རིང་འདི་གཏོང་མིན་གྱི་གདུང་སེམས་མཉམ་སྐྱེད་བྱེད་ཡག་གི་འབུམ་8ཅིག་འདུག་སེ་ཕུལ་ཐུབ་པ་འདུག་སེ་བྱུང་བསྡད་ཡོད། དེ་མེད་དུས་དུས་རྒྱུན་སྤྱིར་བཏང་གི་ང་ཚོ་དེ་གཞིས་ཆགས་ཀྱི་མཉམ་འབྲེལ་སོ་སོ་སོ་ཡིན་དུས་གཞིས་ཆགས་ཀྱི་ནང་ལ་ཡིན་ན་ཡང་གཅིག་གི་ལས་གཞི་དང་དེ་འདྲས་ཀྱི་ཐོག་ལ་མཉམ་འབྲེལ་གྱི་ནུས་པ་གང་ཐུབ་ཐུབ་ཀྱིས་དེའི་ཐོག་ལ་མཉམ་སྤུངས་བྱས་ནས་མཐུན་འགྱུར་དང་རྒྱབ་སྐྱོར་ཞུ་བསྡད་ཡོད་ལགས་འོང་། ལགས་འོང་སྐུ་ངོ། ད་ད་གིན་སྐུ་མགྲོན་གཙོ་བོ་མཆོག་གིས་གསུངས་གནང་སོང་། ད་ལྟ་བཀའ་ཤག་སྐབས་12པའི་སྐབས་སུ་ནས་བྱས་ཅིག་མཉམ་འབྲེལ་ཚང་མ་རང་སྐྱོང་གི་སྡེ་ཚན་ལ་འདུག་ཕྱིན་ཆགས་པ་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་ཡང་མི་མང་རང་གིས་ད་འཛིན་སྐྱོང་གནང་དགོས་ཀྱི་ཡོད་དུས་ཙམ་པ་ཏན་ཏན་སྐུ་ལས་མང་པོ་ཅིག་བྱུང་ཡོད་རེད་བསམ་གྱི་འདུག་ཨ་ནི་ཁྱེད་རང་རྣམ་པས་ཅིག་སྐུ་ལས་དེ་ཚོ་སྒང་ལ་ཡང་དཀའ་ངལ་ཁྱད་བསད་ག་འདྲ་གནང་ཡོད་པས། ལགས་རེད། ད་ཐོག་མར་གྱི་བཙུགས་པའི་སྐབས་ལ་ཡ་ད་གཅིག་གི་ས་གནས་འགོ་འཛིན་རྣམ་པ་ཚོ་གི་མཉམ་འབྲེལ་གྱི་ཚོགས་གཙོ་གནང་ཡ་དང་། དེ་ནས་དྲུང་ཆེ་དང་ལས་བྱེད་90%ཐམ་པ་དེ་གཞུང་གི་རང་བསྐོས་བཞག་བྱས་ནས་འདི་བྱས་བསྡད་ཀྱི་ཡོད་རེད། ཨ་ནི་བཀའ་ཤག་སྐབས་12སྐབས་ནས་ཨ་ནི་དེ་རང་སྐྱོང་གི་སྡེ་ཚན་ལ་འགྱུར་བའི་སྐབས་ལ་ཡ། ཨ་ནི་སྐབས་དེ་དུས་མི་མང་གིས་དེ་དང་ལེན་བྱས་ནས་དཀའ་ལས་ཁག་པོ་ཡོད་པ་དང་། ང་ཚོས་ཀྱི་འགན་འཁུར་ཐུབ་ཀྱི་མ་རེད་ཟེར་ནས་ཤུགས་ཆེན་པོ་སྐབས་དེ་དུས་ཡར་ཞུས་བསྡད་ཡོད་རེད། དེ་ཡིན་ན་བཀའ་ཤག་གིས་ཐག་གཅོད་གནང་ནས་དུས་ཚོད་འདི་འདྲ་ཅིག་གི་ནང་ལ་ཚོགས་གཙོ་བརྗེ་པོ་རྒྱབ་ཐུབ་པ་བྱེད་དགོས་རེད། དུས་ཚོད་འདི་འདྲ་ཅིག་གི་ནང་ལ་དྲུང་ཆེ་དང་ལས་བྱེད་ཚང་མ་ཕྱིར་འཐེན་ཡིན། སྲིད་གཞུང་གི་ལས་བྱེད་གཞན་ཚོ་བསྐོས་ཐུབ་པ་བྱེད་དགོས་རེད་གསུངས་ནས་ཡིག་ངག་གཉིས་ཐོག་ལ་བཀའ་གནང་བ་གཞིར་བཟུང་བྱས་ནས་དེ་འདྲ་འོང་དུས་དང་པོ་ཐོག་ཐུབ་པ་ལ་ཏོག་ཙམ་ཅིག་ཨ་ནི་སེམས་འཚབ་དང་དཀའ་ངལ་འདྲ་པོ་དེ་འདྲ་ཏོག་ཙམ་བྱུང་བསྡད་རེད། དེ་ནས་རིམ་པས་རིམ་པས་བྱས་ནས་གཅིག་གི་འགོ་དང་པོ་བཙུགས་དུས་གཅིག་དབྱེ་བ་འདྲ་པོ་ཅིག་ཕྱེ་ནས་འདི་བྱས་འོང་དུས་ཏོག་ཙམ་དཀའ་ངལ་འདྲ་པོ་བྱུང་བ་རེད། ཡིན་ན་རྒྱ་ཆེན་པོ་དེ་འདྲ་གང་ཡང་མ་རེད། དེ་ནས་རིམ་པས་བྱས་ད་ལྟའི་ཆ་ལ་ཡིན་ན་ད་གཅིག་གི་མཉམ་འབྲེལ་རང་གི་འཛིན་སྐྱོང་གི་སྡེ་ཚན་དེ་མཉམ་འབྲེལ་རང་གི་འགན་འཁུར་ནས་ལས་ཀ་བྱེད་དགོས་ཀྱི་ཡོད་དུས་དེ་བྱས་ནས་འགྲོ་བསྡད་དུས་དམིགས་སུ་བཀར་ནས་ད་ལྟ་ཡ་དཀའ་ངལ་ཆེན་པོ་དང་དེ་འདྲའི་གདོང་ལེན་བྱེད་མ་ཐུབ་པ་དེ་འདྲ་ཅི་ཡོད་མ་རེད་ཟེར་ཞུ་ཡ་ཡིན་ལགས། ད་གིན་སྐུ་མགྲོན་གཙོ་བོ་མཆོག་གིས་ད་ལྟ་མཉམ་འབྲེལ་ཚང་མ་ལོ་ད་སྔོན་མ་ནང་བཞིན་གྱི་དོན་དུ་ཅིག་ཡག་ཐག་ཆོད་ཨ་ནི་འཆམ་པོ་བྱས་ནས་ཚང་མ་ལོ་མཉམ་འབྲེལ་ཚང་མ་འདུག་སེ་གནས་ཐུབ་ཡ་དེ་ཨ་ནི་ཅིག་གཙོ་བོ་དེ་ཅིག་ལྐོག་ཟ་རུལ་སུངས་མེད་པ་ལ་བརྟེན་ནས་རེད་དེ་འདྲ་ཅིག་གསུངས་གནང་སོང་། དེ་ཡིན་དུས་ཙམ་པ་ད་སྐུ་ངོ་གིས་དེ་གནད་དོན་དེ་ཕར་ཕུད་པའི་གི་ཁྱེད་རང་རྣམ་པ་ད་ལྟ་བར་དུ་དེ་ག་ཅིག་མཐུན་པོ་དང་ཨ་ནི་མཉམ་འབྲེལ་དེ་ཡག་ཐོག་ཡག་བརྩེགས་དེ་འདྲ་ཅིག་ཆགས་ཐུབ་ཡ་ལ་ཡ་ཅིག་རྒྱུ་རྐྱེན་ཆེ་ཤོས་གཞན་ཅིག་ག་རེ་དགོངས་འདུག། ལགས་འོང་། དེ་ང་ཚོས་གལ་ཆེ་ཤོས་དེ་མཉམ་འབྲེལ་དེ་ཚོ་མཉམ་རུབ་བྱས་ནས་འདི་བྱས་འོང་དུས། བོད་མི་སྤྱི་མཐུན་མཉམ་འབྲེལ་གྱི་སྤྱི་ཁྱབ་འགན་འཛིན་ཡིན་ན་རབ་དང་རིམ་པ་མང་པོ་ཅིག་བརྗེ་པོ་བརྒྱབ་ཚར་རེད། དེ་ནང་བཞིན་པའི་གཅིག་གི་ད་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་དང་ཚོགས་གཙོ་དེ་ཚོ་རིམ་པས་རིམ་པས་བྱས་ནས་འགྱུར་བ་མང་པོ་ཅིག་འགྲོ་བསྡད་ཡོད་རེད། དེ་ནི་དེ་ཡོད་པ་ཡིན་དུས་ང་ཚོས་ཀྱི་རྩིས་ཁྲ་དང་ལས་དོན་ག་རེ་བྱས་པ་ཡིན་ན་དེ་ཕྱི་གསལ་ནང་གསལ་ཞེ་པོ་ཅིག་གསལ་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཨ་ནི་ཚོགས་མི་སུ་གང་གི་དེའི་ནང་ལ་བསམ་ཚུལ་ཆགས་ཡག་དང་མ་མཐུན་པའི་གི་ཆགས་ཡག་གི་གཞི་རྩ་འདྲ་པོ་དེ་མེད་པ་ཅིག་གཙོ་བོ་གཅིག་དེ་རེད་དྲན་གྱི་འདུག་དེ་ག་རེ་ཟེར་ང་ཚོ་ཨ་ནི་གཅིག་ནས་ང་ཚོ་ད་ལྟ་བར་དུ་ང་ཚོ་མཉམ་འབྲེལ་ཆེ་ཆུང་ཚང་མ་ལ་ཡ་མཐུན་རྐྱེན་སྦྱོར་སྤྲོད་ག་རེ་བྱས་པ་དེ་སྤྱི་མཐུན་མཉམ་འབྲེལ་གྱི་གཅིག་ཆ་མཉམ་གྱི་མཉམ་འདུས་རེད་མ་གཏོགས་འགྱུར་བ་རྦད་དེ་ཕ་གི་མཉམ་འབྲེལ་ཆུང་བ་ལ་ཡ་རྦད་དེ་ཆེ་ཆུང་དབྱེ་བ་འདྲ་བོ་དེ་འདྲ་ཤུགས་ཆེན་པོ་དེ་འདྲ་འགྱུར་ནས་ཆེ་ཡོད་མ་རེད། དེ་འདྲ་བྱས་འོང་དུས་ཕ་གི་ལོ་15་20ཅིག་གི་རིང་ལ་ང་ཚོ་གི་ཌི་བི་ཌེན་སྤྲད་ཡ་དེ་ཚོ་གྲས་དེ་ཚང་མ་ཁྲིམས་དང་སྒྲིག་འཛུགས་ལ་ཏག་ཏག་འགྲོ་ཐུབ་འགྲོ་གི་ཡོད་མེད་ལ་མ་ལྟོས་པའི་གི་མཉམ་འབྲེལ་ཆུང་བ་དེ་ཚོ་ཡར་སློང་ཡག་གི་ཆེད་དུ་ལ་ཡང་འདྲ་མཉམ་འདྲ་པོ་ཅིག་བགོ་བཤའ་བརྒྱབ་ནས་བསྡད་དེ་དེ་འདྲ་བྱས་བསྡད་ཡོད་དུས་དེ་ཚོ་གི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོ་ད་ལྟ་བར་དུ་གཅིག་གི་འཆམ་པོ་ཡོད་ཡག་དང་དེ་རེད། གཞི་རྩའི་གི་འཆམ་པོ་མ་ཡོང་བ་གི་གནད་འགག་ཞེ་དྲག་ཡོད་མ་རེད། མཉམ་འབྲེལ་སོ་སོ་སོ་གི་འཛིན་སྐྱོང་དེ་སོ་སོ་མངའ་སྡེ་སོ་སོ་གི་ནང་ལ་བསྡད་བྱས་བྱས་ནས་བྱས་ཡོད་རེད། སྤྱི་མཐུན་མཉམ་འབྲེལ་དེ་Multi-State Cooperative གི་ཁྲིམས་ལུགས་གཞིར་བཟུང་རྒྱ་གར་དབུས་གཞུང་ལ་བསྡད་བྱས་བྱས་བཞག་ཆོག་གི་རེད། དེ་གི་རྩིས་ཁྲ་དང་ལས་བསྡོམས་སྙན་ཐོ་དེ་འཐུས་མི་དེ་མཉམ་འབྲེལ་15གི་འགན་འཛིན་ལྷན་ཚོགས་མི་དགུ་འོས་བླུགས་ནས་བདམས་ནས་ཁོ་བརྗེ་པོ་རྒྱག་གི་རྒྱག་གི་འགྲོ་གི་ཡོད་རེད་དུས་ཁོ་ཕྱི་གསལ་ནང་གསལ་འདྲ་བོ་གཙོ་བོ་དེ་དེ་རེད་དྲན་གྱི་ཡོད་ལགས་འོང་། ལགས་འོང་། སྐུ་ངོ་ད་ད་རེས་སྐུ་ངོ་གིས་ད་ལྟ་ཁྱེད་རྣམ་པ་གི་མཉམ་འབྲེལ་གྱི་ཐོག་ནས་ཤེས་ཡོན་སྡེ་ཚན་ཁག་ལ་ཡང་ཁྱེད་རྣམ་པ་གིས་ཅིག་གཟིགས་རྟོག་ཞིག་གནང་གི་འདུག་དེ་ཡིན་དུས་ཙམ་པ་ད་ད་རེས་ཅིག་འཛིན་རིམ་12ཐོན་པའི་བུ་མོ་ཅིག་ལ་ཡང་དུ་བྱ་དགའ་གནང་སོང་། དེ་ཡིན་དུས་ཙམ་པ་ཁྱེད་རྣམ་པ་གིས་ཅིག་ལོ་ལྟར་ཨ་ནི་འཛིན་རིམ་12དེ་ཅིག་བརྒྱ་ཆ་མཐོ་པོ་ཐོན་མཁན་ཕྲུ་གུ་དེ་ཚོ་ཡང་ཅིག་ལོ་རྟག་པར་དེ་འདྲ་གནང་ཡ་ཅིག་རེད་པས། ཨ་ནི་ག་འདྲ་ཡིན། ལགས་རེད་ཡ། ད་ད་ལྟའི་ཆ་ལ་ང་ཚོ་ད་ད་ལྟ་ནས་བྱས་ནས་ལོ་གསུམ་གྱི་རིང་ལ་ཡ་ཨ་ནི་འཛིན་རིམ་12ཀྱི་ཨང་དང་པོ་ཆེ་ཕྱོགས་ཀྱི་ཕྲུ་གུ་མཉམ་འབྲེལ་གྱི་ཤེས་བདག་ཡིན་པ་དེ་ལ་སྤྲད་ཡ་བྱས་ཡོད། མ་འོངས་པ་ལ་ང་ཚོ་རིམ་པས་བྱས་ནས་དཔེར་ན་སའེན་སི་དང་ཀོ་མར་སི་དེ་ག་ནང་བཞིན་པ་ཨར་ཊི་དེ་འདྲའི་གི་ནང་ལ་རྩེ་ཕུད་དེ་འདྲའི་གསུམ་ལ་ཡང་སྤྲད་ཐུབ་ཡ་གི་རེ་བ་འདྲ་པོ་དེ་འདྲ་བརྒྱབ་བསྡད་ཀྱི་ཡོད་ལ། ཨ་ནི་དངུལ་འབོར་གྱི་ཐོག་ལ་ཡིན་ན་ཡང་གཅིག་བྱས་ན་ཏོག་ཙམ་ཡར་སྤར་ཐུབ་ཡ་འདྲ་པོ་དང་གཅིག་གི་དབྱེ་བ་ཅིག་ཕྱེ་དགོས་དྲན་གྱི་ཡོད་དེ། སྔ་དྲོའི་ལོ་གསུམ་གྱི་རིང་ལ་འདི་མུ་མཐུད་ནས་འགྲོ་ཡ་ཡིན། ལོ་གསུམ་གྱི་རྗེས་ལ་སྐབས་དང་དུས་སོ་སོ་འགན་འཛིན་ལྷན་ཚོགས་དང་ཚོགས་གཙོ་གིས་བསམ་བློ་བཏང་ནས་ཐག་གཅོད་བྱས་ནས་འདི་ལས་ཡར་རྒྱས་གཏོང་ཐུབ་ཡག་གི་འཆར་གཞི་དེ་འདྲ་ཡོད་ལགས་འོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཐོག་མ་དེ་ལ་ཁྱེད་རང་རང་ཉིད་ངོ་སྤྲོད་མདོར་བསྡུས་ཅིག་དང་། ད་ད་རེས་ཁྱེད་རང་ལ་ཡ་ཅིག་སློབ་ཕྲུག་གཞན་དང་མ་འདྲ་བའི་བྱ་དགའ་དེ་འདྲ་ཅིག་རག་པ་རེད། དེའི་ཚོར་བ་ག་རེ་འདུག་ཅིག་གསུངས་གནང་དང་། ཨོ། ངའི་མིང་ལ་ཉི་མ་མཚམས་གཅོད་ཡིན་ར། ཨ་ནི་ང་སློབ་གྲྭ་རྡ་སྟེང་བོད་ཁྱིམ་ཡིན། ཨ་ནི་ང་གཞིས་ཆགས་མན་སྤར་ཕན་བདེ་གླིང་གཞིས་ཆགས་ནས་ཡིན་ར། ཨ་ནི་ད་ང་ད་ལོ་འདི་ལ་ང་མཉམ་པ་དེ་འདྲ་རག་ལ་ཡ་སེམས་པ་ཡི་སྐྱིད་འདུག་ར། ཨ་ནི་ད་སློབ་གྲྭ་མིང་དང་གཞིས་ཆགས་མིང་དང་ཚང་མ་མཉམ་དུ་ལ་ཡོད་ར། ད་ངས་ཅིག་ཨ་ནི་ཨེ་འདྲ་ཚང་མ་ཡག་པོ་བྱུང་ཐུབ་འདུག་སེམས་པ་མང་ང་ཡ་ཨ་འདྲ་སྐྱིད་འདུག་ཨ་ནི་ད་རེས་ཁྱེད་རང་གིས་བྱ་དགའ་དེ་འདྲ་ཅིག་རག་པ་རེད། ཨ་ནི་དེ་ཡིན་དུས་ཙམ་པ་ལ་སློབ་ཕྲུག་གཞན་དང་མ་འདྲ་བའི་ཁྱེད་རང་གིས་ནམ་རྒྱུན་སློབ་སྦྱོང་གནང་སྟངས་ག་འདྲ་ཞིག་ཡོད་རེད། ང་འགྲོ་ཤེས་ན་ད་ར། ཨེ་འདྲ་ཡིག་ཚད་སླེབས་རོགས་ཡོད་དུས་སྦྱང་ང་འགྲོ་ད་ཨེ་འདྲ་འགྲོ་མར་ད་ར། ང་ཉི་མ་དང་པོ་ནས་ཁོ་ར་ད་འཛིན་གྲྭ་ལ་ཡག་པོ་ཉན་འགྲོ་དང་ཨ་ནི་ག་དུས་ནས་རྒན་ལགས་ཡ་ལ་དུས་ཡོད་དུ་ཡོད་ར། ཨ་ནི་མ་བྲིས་འགྲོ་མགྱོགས་མགྱོགས་ཡ་འགོ་ཚུགས་ཚུགས་མ་བྲིས་འགྲོ་དང་ཨ་ནི་ག་དུས་ནས་ད་ཡག་པོ་རང་བྱེད་དུས་ད་ར། ག་དུས་ནས་འཛིན་གྲྭ་ལ་རྟག་པར་ཏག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 ་ཉན་ཚང་མ་བྱེད་ཡོད། ཨ་ནི་མི་ལ་མང་ང་ལབ་རྒྱུ་ཡོད་ར། སོ་སོ་སྦྱང་གི་ར། ཨ་ནི་མཉམ་དུ་ལ་ཡ་ད་ག་རང་མི་ལ་ཡག་པོ་དཔེ་ལབ་རྒྱུ་ཡོད་ར། མི་མང་པོ་མང་པོ་ལབ། ཨ་ནི་ཡག་ག་འགོ་ཚུགས་ད་སོ་སོ་སེམས་པ་ནང་མང་ང་འདི་འདུག་ད་ར། བྲིས་དུས་སྐབས་དེ་ཚང་མ་མི་ལ་ལབ་རྒྱུ་དེ་ཚོ་མང་ང་དྲན་པ་གསོ་ཡ་ཤག་ཡིག་ཚད་བྲིས་དུས་སྐབས་དུ་ཧོན་འགྲོ་བྱུང་ཡོད། ཨ་ནི་ད་ཡོང་རྒྱུ་བསྡད་པའི་འཛིན་གྲྭ་12་ཁྱེད་རང་ནང་བཞིན་སྤུ་གུ་འདི་འདྲ་མང་པོ་བྱུང་གི་ཡོད་རེད། ཁོང་ཚོ་ལ་ཁྱེད་རང་གིས་སོ་སོའི་གི་ད་ད་རེས་ཨ་འདྲས་ཅིག་བྱ་དགའ་ཐོབ་རེད། དེ་གི་ཉམས་མྱོང་བརྒྱུད་ནས་ཁོང་ཚོ་ལ་ག་རེ་ལབ་ཡ་ཡོད་པས། ཁོང་ཚོ་ལ་ཨེ་འདྲ་རང་ལབ་ངས་སྦྱང་སྟངས་ཤོད་ར། དང་པོ་ཉི་མ་དང་པོ་ནས་ཡག་པོ་སྦྱང་ང་ཤོད་ད། ཡིག་ཚད་སླེབས་རོགས་ཡོད་དུས་སྦྱང་ན་ཨ་ནི་དྲན་པ་གསོ་ཡི་མི་འདུག་ཚང་མ་མང་པོ་མང་པོ་སྦྱང་ན་འོ་དེ་དང་པོ་ནས་ཡག་པོ་སྦྱང་ད་ད་ཕྱེད་ཀ་སླེབས་ཚར་ར། ད་མ་གཞི་ནས་ཨ་ནི་ད་ཡིག་ཚད་སླེབས་རོགས་ཡོད་དུས་གཅིག་པོ་མེད་པ་བྱས་རྩེད་མོ་རྩེ་མ་བསྡད་པ་བྱས་ཚང་མ་ཡི་གེ་ཡག་པོ་སྦྱང་འགྲོ། ཨ་ནི་མི་ལ་ག་ཚོད་ཤེས་ཀྱི་ཡོད་ན་བསླབ་ན་ཡག་ག་ཡོད་ར། ཨ་ནི་མགོ་མ་ཚོས་ན་རྒན་ལགས་ལ་ཤར་རྒྱག་སྐད་ཆ་དྲིས་ཡ་འགྲོ་དང་ཨ་ནི་ཚང་མ་ཨ་ནི་རུ་ཤེས་ན་ཡག་པོ་ཡོད་རེད། ཨ་ནི་ཁྱེད་རང་གིས་ང་ཚོའི་ལེ་ཚན་འདི་གི་བརྒྱུད་ནས་ཁྱེད་རང་གི་ད་ལྟ་གྲུབ་འབྲས་དེ་ཐོན་ཐུབ་ཡ་ལ་ཡ་དམིགས་བསལ་ཐུགས་རྗེ་ཆེ་ཞུ་དགོས་ཡ་གལ་ཡོད་པས། ཨོ། དམིགས་བསལ་ང་ཚོ་འཛིན་གྲྭ་12་ཀྱི་རྒན་ལགས་ཡོད་ར། རྒན་ལགས་ཚང་མ་དཔེ་ཡག་པོ་བསླབ་ཀྱི་རེད་ར། རྒན་ལགས་ཚང་མ་ཡོད་སེམས་ཤུགས་ཚ་བོ་རེད། ཚོགས་སྡེ་རྒན་ལགས་ཁོ་རང་ཚོ་དུས་ཚོད་ཐོལ་བ་བཏོན་ནས་བསླབ་ཀྱི་རེད་ར། འོ་དེ་ཐུགས་རྗེ་གནང་ལབ་ཡིན། ཨ་ནི་ང་ཚོ་ཧོས་ཊེལ་ཨ་མ་ལགས་ཡོད་ར། ཨ་མ་རྣམ་གྲོལ། ཨ་མ་རྣམ་གྲོལ་ཁོང་ཚོ་གིས་དཔེ་ཡག་པོ་བལྟས་རེད་ར། ཡི་གེ་དེ་ཚོ་ཡག་པོ་དཔེ་སྦྱང་བཅུག་རེད། འོ་དེ་ལ་ཐུགས་རྗེ་གནང་ལབ་ཡིན་ཨ་མ་ལགས་ལ།